སེང་ད། ད་ཁྱོད་ག་ཚད་འབྲི་ཐུབ་སོང་། དེ་ཉི་མ་གོ་ཚད། འདི་ནས་འགོ་ཚུགས་རེད། ད་ནང་ག་རེ་སོང་ན། ད་ཚོགས་ཐེངས་གཅིག་ནང་ལ་ག་རེ་ག་ཚད་བྲིས་འདུག་ད། ཚོགས་ཐེངས་གཅིག་ནང་དེ། ཚིག་གྲུབ་ག་ཚད་བཟོ་ཐུབ་འདུག་ཤོག་ལྷེ་ག་ཚད་བྲིས་སོང་ན་ཤོག་ལྷེ་གསུམ་བྲིས་ཐུབ་འདུག་ཚོགས་ཐེངས་གཅིག་ནང་ལ་ཁོས་ཤོག་ལྷེ་གསུམ་བྲིས་ཐུབ་འདུག་ཚིག་སྦྱོར་སྤེལ་སྟངས་དང་། ཨོ་ཡ་དཔེ་ཡག་པོ་བྲིས། ཡ་མགྱོགས་སེང་ད། ཚིག་གྲུབ་ག་ཚད་བཟོ་ཐུབ་འདུག་ཚིག་གྲུབ་གྲངས་ཀ་གཅིག་དང་དང་ཤོས་ནས་ཤེས། དོན་དག་ཁོ་གྲངས་ཀ་ཁོས་བརྩི་གི་རེད། ངས་བཟོས་ལ་རྒྱབ། གྲངས་ཀ་ཁོས་བརྩི་གི་རེད། ཁྱོད་བརྩི་ཤོག་ཨ། ཨོ་ཡ་འདི། འདི། ཨོ་ནི་བྲིས་པ། དེ་ནས་ཁོ་ཚ་སྐད་ཡིག་ཡར་རྒྱས་འབྲི་དང་མ་འདུག་ག་རེ། ཁྱོད་འདི་ནས་འགྲོ་ཨ། ད་ཚིག་བྲིས་མི་འགྲོ་སོང་། དེ་ནས་མ་དེ་ནས་མེ་ཏོག་བཏབ། མེ་ཏོག་སྣ་དེ་རིང་ཨ་བྲིས་པ། མེ་ཏོག་མེ་ཏོག་སྣ་བརྒྱ་བཞད་པའི་དཔྱིད་ཀ་ཞིག་ལ། ཨ་མས་ཁང་པར། ཁ་ང་ཁང་བྲིས་མི་འདུག་ཨ། ཁ་པར་བྲིས་འདུག་ཁ་པར། ཁང་པར་བྲིས་དགོས་ར། ཁ་ང་ཁང་། ཁང་པ་ལ་ཚོན་བྱུགས་ཟེར་བྲིས་དགོས། འོ་ནི་འདི། གཅིག་བྱས། གཉིས་བྱས། གཉིས་བྱས་ཟེར། ཡ། ཤོག་ངོས་གཉིས། ཤོག་ལྷེ་གཉིས། ཤོག་ངོས་བཞི། གསུམ། ཡ། གྲངས་ཀ་རྒྱག་གྲངས་ཀ་རྒྱག་ཤོག་ཨ། འདི་མ། གྲངས་ཀ་ག་ཚད་རྒྱག་རེད་ང་། འདི་རེད་བ། འདི་གཅིག་རེད། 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 ཨ་ནི་འདི་རེད། འདི་རེད། གཅིག་ཨོ་ཡ། གཉིས། གསུམ། གསུམ། བཞི། ལྔ། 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 ཤོག་ངོས་ལྔ་བྲིས་ཤིག་བརྩོན་འགྲུས་ལ་ག་ཚད་བྲིས། ཤོག་ངོས་ལྔ་ན། བརྩོན་འགྲུས་ལ་ག་ཚད་བྲིས་བྲིས། བརྩོན་འགྲུས་ལ་འདི་ནས་འགོ་ཚུགས་རེད། མེ་ཏོག་ཟེར་རེད། དེ་བྱས། གཅིག་གི་གྲངས་ཀ་དེར། དེ་བྲིས་དེ་བྱས། ཨོ་ཡ་ཁྱོད་གྲངས་ཀ་རྒྱོབ་ཤོག་གྲངས་ཀ་རྒྱོབ། ཨོ་ཤོག་ཤོག་ཤོག་ལས་ཀ་ཤོག་ལ། ཆ་སི་ཆ་སི། ཚིག་གྲུབ་ག་ཚད་བཟོས་ཡོད་མེད་གྲངས་ཀ་རྒྱོབ་ཤོག་ཨ། ཤོག་ངོས། ཤོག་ངོས་ག་ཚད་བཟོས་ཤག་ཤོད། གཅིག་གཉིས། གསུམ། ཤོག་ངོས་གསུམ་དང་ཕྱེད་ཀ་བྲིས། ཡ་ཡ་ཡ་ཁ་ཤོག་མེ་ཏོག་དང་ཆ་ཚིག་ཤོག་མགོན་པོ་ལ། མགོན་པོ་གི་ག་རེ། ཤོག་ངོས་གཅིག་དང་། ཤོག་ངོས་གཅིག་དང་ཕྱེད་ཀ་མགོན་པོ་གི། ཤོག་ངོས་གཅིག་དང་ཕྱེད་ཀ་ལ་གསུམ་པ་ལེན་རོགས། གཟུགས་པོ་ཆུ་བོ་བྱས་ཏེ་ག་རེ་བྲིས་ཡ་དེ་ཨང་། ད་ཡ་གྱལ་བྲིས་འདུག་ས་ཆུང་། ད་ཁོ་འཛིན་གྲྭ་གཉིས་པ་རེད། ག་ཚད་བྲིས་འདུག་ད། མི་ལ། ཡ་དེ་ནི་བྲིས་ཤིག་འདི་མ་སུ་བྲིས་མི་འདུག་ག་རེ། འདི་ག་རེ། ད་འདས་འགྲོ་བ་དེ་ད་འདས་ཁ་སང་། འདི་ག་རེ། ངས། ལམ་སེང་། ཡ་མེ་ཏོག་དེ་ན། ཨོ་ཡ། ཨོ་ཡ། ཡ་ཡ་ཡ། ག་ཚད་བྲིས་རང་ཨ་ཅག་ཡ་ཡ་ཤོག་ག་ཚད་བྲིས། ད་ག་རེ། སྐད་ཆ་བཤད་མི་ཟབ་པ། ཤོག་ངོས་གཅིག་གཉིས་གསུམ་བྲིས་ཤག་ལ་ག་གི། ཕུན་ཚོགས་ལགས་ཀྱིས་ཤོག་ངོས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བྲིས་ཤག་སྔོན་འཇུག་བྱས་ཤག་རྗེས་འཇུག་ལའི་རྗེས་ལ་ཤ་གི་ཤི་ང་ཤི་རེད། ཤ་གི་ཤི་ང་ཤི་རྗེས་འཇུག་ས་ལེའོ་རེད་མ་གཏོགས་ཤ་གི་ཤི་ང་ཤི་བྱས་ཡོད་མ་རེད། ད་ག་ཅོ་ད། ཁྱོད་དེ། ཁྱོད་གང་ནས་འགོ་ཚུགས་རེད། འདི་ནས་འགོ་ཚུགས་རེད་ཁོ་འདི། འདི་ནས་འགོ་ཚུགས་རེད། ད་ཁོ་སྣ་ཁ་གཉིས་པ་གི། ཚོགས་ཐེངས་གཅིག་ནང་ལ་ཁོ་ཤོག་ངོས། འདི་བྲིས་ཤག་བྲིས་ཤག་ཤོག་ངོས་གསུམ་ཕྱེད་ཀ་བྲིས་ཤག་མདོ་ག་ནི་རེད། གཅིག་གཉིས། གཉིས་དང་ཕྱེད་ཀ་ལྷག་ཙམ་བྲིས་ཤག་ཡ། ཤོག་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 ཚ་དོན་ནི་གར་གཅིག་པུ་ཡ་ག་ཚད་བྲིས་འདུག་ག་ཅོ། བྲིས་བྲིས། ཨོ་ཡ་མཚམས་བཞག་ད། ཡོང་གི་མེད། མཚམས་བཞག་ཟེར་ནས་དེ་ཚང་མཚམས་བཞག་ཟེར་སོང་། ད་ཆོས་སྒྲོན་ག་བ་བྲིས་ག་ཚད་བྲིས་ཤག་ཆོས་སྒྲོན་ག་ན་རེད། འདི་ནི་རེད། འདི་ནི་རེད་བ། འདི་ནི་རེད་ཤག་རེད། ཁ་སང་འདི་ནས་རེད། གཅིག་གཉིས། གཉིས་དེ་ཕྱེད་ཀ་རེད་ཤག་ཡ་ཡ་ཡ། ལེན་ཚོ་ཁ་ལོང་མེད། ཁ་ཆུ། ཨ་ལེ་ལེ། ཡིན་ལ། ད་ག་ད་ཅི་རེད། ཚིག་གྲུབ་ཚིག་གྲུབ། གྲངས་ཀ་རྒྱག་གྲངས་ཀ་རྒྱག་མ་གཏོགས། གྲངས་ཀ་ཡ་ས། འོ་བྲིས་མི་འདུག་ཨ། འདི་པར་རོ་ག་རེ་བྱས་ཏེ་ཁྱེད་རང་འདི་པར་རོ། སུ་ངོས་སུ་ངོས་ཁྱིམ་དུ་ཁྱིམ་དུ། ཚིག་གྲུབ། ཁ་ཅིག་ཡོད་ང་44་ཊོ་ཊལ། མར་42། 42། ཁོ་41་རེད། མ་བཏོན་ན་འགྲོ་ན་འགྲིག་རེད། གསུམ་འགྲོ་ན་འགྲིག་རེད། དེ་ལ་ག་ཚོད་རེད།